ལས་ཞིམ་པ་མི་འདུག་ཇ་ཁང་ནང་འདུག་པའི་རྒན་ལས་མི་རིགས་སེ་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ན་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་ཆེན་ལ་དཔོན་པོ། མཛད་རྗེས་ལ་ནི་མཛད་རྗེས་གང་ཅག་ལ་ཡོད་མིན། མ་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་མ་ཕེབས་ཤོག་ཅི་ཡིན་ལ་ཅི་ཡིན་རྒྱལ་ཁབ་ལ་སྐྱོང་ལོ། ཁྱེད་ཀྱི་ལ་ནི་ཁྱེད་ཀྱི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་ག་ཕེབས་ཤོག་ག་ཚོད་རེད། ཨ་ལེ། ཆུ་ཚོད་8་རེད་པ། ཨོ་སྒོར་མོ་8་རེད་ཤག་ཨོ་སེ། ཨོ་ཏག་ཏག་རེད་ཟེར། ཕེབས་ཨོ། རེད་ཟེར། ཇུས་འགོད་ཕེབས་ཤག་ཨ། རེད་ཟེར། བུ་མོ། ཇ་གཉིས་དམ་ཅིག་ཁྱེར་ཤོག་ལགས་སེ། གསོལ་ཇ་ལགས་སེ། ལགས་སེ་ལགས། ཨ་ཙི་བུ་མོ། དེ་ཤོག་ད། མ་ཐུག་ད་མ་ཐུག་ད། ལགས་སེ་ལགས། བུ་གང་ཞིག་ཀྱང་། མོ། ཨོ། ང་མི་ངན་པ་འདྲ་འདྲ་པོ་འདུག་གས། ང་དེའི་མིག་ལྟ་ངེས། ཨ་ལེ། ཚུར་ཚུར་ད། ལགས་སེ་ལགས། དཔེར་དཔེར་དཔེར་དཔེར། གང་འདུག་ད། བུ་མོ། ཨོ། ཚུར་ཚུར་ད། རང་ང་ཕྱི་ལོགས་འགྲོ་དུས་དང་བ། འདི་སྐེ་ལ་བཏགས་བྱས་མ་འགྲོ་ལ། གང་ཡིན་ན། རང་གི་སྐེའི་སྒང་ལ་ང་ཁྲི་100་ལ་རེ་བ་ཅ་ལག་འདུག་ག་ཁྲི་100་ཨོ། འདི་ནི་ཁྱད་མཚར། ཨོ། ཅ་ལག་འདི་རྙིང་ཁུག་རྙིང་ཁུག་རེད་ད། ཨོ། ཝ། མ་གཞི་ནས་རྒན་ལགས་རང་གང་བྱེད་མཁན་ཡིན་པ། ཨ་ཙི་བུ་མོ། ང་འོ་ན། ཅ་ལག་རྙིང་པ་དེ་ཚོ་ཡང་བརྟག་དཔྱད་ཞིབ་འཇུག་བྱེད་མཁན་ཅིག་ཨོ། བྱས་ན། ནི་དངོས་འབྲེལ་པ། དངོས་གནས་རེད་ད། ཅ་ལག་རྙིང་པ་དེ་འདྲ་དེང་སང་མཐོང་ཡག་ཁོ་རང་ཡོད་མ་རེད། མ་ལབ་བྱེད་ལ། ལགས་སེ་ལགས་སེ་ལགས། ཨོ་ཙི་ནང་ལོགས་ནས་ཡར་ལོངས། འོང་པས་འོང་པས། སེ་སེ་སེ་སེ། ཨོ་ཡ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 ོ། ཨོ་ཡ་ཆུ། ལགས་སེ། བུ་མོ། ལགས། རང་གིས་ང་ཉི་མ་ཁ་ཤས་ཤིག་སྒུག་ཨ། ངས་ཉི་མ་ཁ་ཤས་ཤིག་ནས་རང་གི་དེ་ཡི་ཉོ་མཁན་ཅིག་ཁྲིད་ཡོང་གོ། ལགས། ཨོ། ཨ་བ། བྱས་ན་ཐུགས་རྗེ་གནང་ལགས། གལ་ཆེ་ལགས། གལ་ཆེ། ཨ་ལ་ལ། ཡོ་ཡོ་ཡོ། བྱས་ན་ད། ཨོ་ཐུགས་རྗེ་ཆེ། འགྲོ་གི་ད་ལགས། ཡོ་ཡོ་ཡོ། ཨ་ཙི་ག་ལེ་ད། བུ་ཁྲིད། ཨོ། ཚག་ཚག་ཡང་ཉེ་ག་བྱས་སོ། བུ། ཨ་ལ་ད་སྤྲོད། ཨོ། ཨ་ལ་ནོར་ཤོག་ཅིག་ནོར་ཤོག་ཅིག་ཡོ་ཡོ། ག་བྱས་སོ། ལྟོས་ད། ད་དེང་སང་ང་དངུལ་ཡོད་མགྱོགས་མི་ཁོ་འདྲ་བས་ད། རེད་རེད། ཁ་པར་ནི་ད། ངའི་གནས་བབ་ཁོ་ཏག་ཏག་རང་བསྡད་ཀྱི་མི་འདུག་ལ། ད་སང་ཉིན་ཞོགས་པའི་སྔ་པོ་ནས་ཕྱིན་ནས་ཁོ་ཕར་ལ་མཇལ་ཤེས་ཀྱི། ཏག་ཏག་རེད་ནི། ཨ་ཅག་རང་གིས་ང་ལ་རོགས་པ་བྱེད་ཅིག་ཨ། འོ་ད་སང་ཉིན་ང་དུས་ཚོད་ཞིག་ད་མེད་ད། ཨོ། ཨོ། ཕ་ང་ལ་ཕ་ང་ལ། ག་བྱས་སོ། དང་པོ་བྱས་ན་ད་ཨ་ཅག་ང་གཉིས་གཉིས་ཀ་ལ་དེང་སང་སྐད་གྲགས་ཚ་ཤོས་ཀྱི་ཁ་པར་ཁོ་བརྗེ་དགོས་བསམ་བྱུང་ད། ཨ་ཙི། བུ་ཁྲིད། ཉོ་དགོས་ཟེར། ཨོ། ཨ་ཙི། ཨ་ཅག་སང་ཉིན་དུས་ཚོད་ཡོད། ཨོ། ཨོ། དེ་ད། ངེད་ཅག་ཨ་ཅག་གི་ཁ་པར་ག་རེ་བྱས་ན་ད་ལྟ་ཡག་པོ་བྱས་མི་འདུག་མ་གཞི་སྐུ་ཉིད་ཁ་སང་དེ། གཞན་ནང་ཁུར་བརྡབས་སོང་ཨ། ཏག་ཏག་ང་རང་ལས་ཅིག་བྱེད་དགོས་བསམ་བྱུང་། ཨེ་བས། བྱས་ན་ང་ཡི་ཉོ་དགོས་ན། ཡོ་ཡོ། ངའི་གྲོགས་མོ་ཡག་པོ་རང་རེད་ཤག་འདི་ད་བུ་ཁྲིད། བྱས་ན་ང་རང་གཉིས་སང་ཉིན་ལག་ཐོགས་ཁ་པར་ཞིག་ཉོས། དེ་ནས་མར་ཕྱིན། ཊི་ཝི་ཅིག་ཉོས། དེ་ནས་ཞོགས་པ་རང་འགྱོ་ཟེར། བུ་ཁྲིད། ཡ། གང་ཞིག་ཀྱང་། ཨ་ཅོ་ག་རང་ཀུ་ཤུ་ཡག་པོ་ཙམ་ཉོས་ཤིག་ཅི་ད་བུ་ཁྲིད། ཨ་ཅོ་རོགས་པ་ཅི་ད་ངོ་། གང་བྱའོ། ཅི་ད། ཨ་ཅོ་འདུག་བསྡད་དུས་ད་དུས་ཚོད་འཕྲོ་བརླག་གཏོང་ཡག་བཟོ་ཅིག་གིས། ད་ལྟོ་གོས་འཚོལ་ཡག་གི་ཅ་ལག་ཅིག་ཉོ་རན་ད་ཆོད་ཤག་ཡ། ང་རོགས་པ་ཅི་ད། གང་ཉོ་ཀྱང་། ཐེར་ཀ་ཆུང་ཆུང་ཅིག་ཉོ་ཡིན་ཨ་ཅོ། ཐེར་ཀ་ཆུང་ཆུང་། ཨོ། ཐེར་ཀ་ཆུང་ཆུང་ཅིག་ལ་200 300ཅིག་བས་འོ། པའོ། མི་ད་ཉོ་འོ་ན། ཨ་ཙི། བུ་ཁྲིད། ད་ལྟོས་ཨ། ད་ཨ་ཅོ་ནམ་རྒྱུན་པ་ཁྲོམ་འགའ་མ་ཡ་ཕྱིན་མ་ཕྱིན་བྱེད་དུས་མགྱོགས་ཚད་དེ་ནི་ཅི་མེན། གྱོང་བས་ད་ཨ་ཅོ་མགོ་ཁ་རག་གི། བྱས་ཙང་ཨ་ཅོ། བརྟན་གཏོང་སྦག་སྦག་ཞིག་ཉོ་མེད་འགྲོ། བརྟན་གཏོང་སྦག་སྦག་ཨོ། བརྟན་གཏོང་སྦག་སྦག་ཅིག་ལ་ཡ། སྟོང་ཕྲག་ཁ་ཤས་ཅིག་བྱས་མ་ཡོང་། སྟོང་ཕྲག་2། ད་ནི་ད་ཡང་གནད་འགག་ཟེར་གལ་མི་ནོ། ཨ་ཙི། ཡ་བུ་ཁྲིད། ཨ་ཙི། ད་དེ་ཨ། ད་བརྟན་གཏོང་སྦག་སྦག་ཉོས་པ་རེད་པ། ད་ང་ཡི་ཡར་འདུག་ཡར་མར་ཕྱིན། ད་མི་ཞོན་མི་ཞོན་ཅ་ལག་ཤུགས་ཆེན་པོ་འདྲ་ཡོད། ད་ཁྱེད་ཐོ་ཡས་མི་འདུག་བྱས་ཙང་ཨ་ཅོ། ཨ་ཅོ་སེན་ལིག་སྦག་སྦག་ཅིག་ཉོ་གི་ཡིན། སྦག་སྦག་འཁོར་གསུམ་བཅས་ཀྱི། ཨ་ཅོ། ད་ཨ་ཅོ་རང་གནམ་གྲུ་ཉོས་ན་འགྲིག་གི་ཡོད་ན། ཨ་སི་ཀི་པ་ཉིན་རེ། ངེད་རང་ཉིན་མགོ་ན་ཆེ་བསྡད་ཡོད། ཨོ་ཁྱི་ད། སུན་པོ་མ་བཟོ་ད་ངོ་། ད་དེ་ནས་དཔོན་ཉག་བར་དེ་ཧྲིད་ལས་བསྡད་དགོས། བྱས་ནས་ཇི་ལྟར་དེ་འགྲིག་སོང་། པེ་ཤག་ཡོད་པའི་གཞུག་གུ་དཔོན་པོ་པ་གོ་བ་བྱེད་ནས་ལས་ཧ་གོ་སོང་། བུ་ཁྲིད། ཨ་ཅོ་སྐྱེར་དེ་ཡིན་ཅི་མིན་ཅི་སེམས་ཤོར་ལེ། ཨ་ཨ་ཅོ་ནི་ནི་ནི་འདྲེ་སུན་པ་ལ་ཧ་འོ་འོ། རྒྱུ་དེ་ཡང་། འོ་ཡ་ཨ་ཅོ་ག་རང་ཀུ་ཤུ་ཁྲུ་ག་ཅིག་བ། ད་བུ་ཁྲིད་སེམས་ཤོར་ལེ། ད་ད་གི་སེམས་ལ་བཞག་གོ། དེ་མི་འདུག་གས། ཕྱི་རྒྱལ་ཚོ་མ་ནས་ཉོ་ཉོ། ཡང་ཡང་ཁོ་ཚོ་འདི་ག་ཆ་ཚང་ཕྱི་རྒྱལ་ཡིན། རེད་བ་རེད། ལ་བ་ཅི། ཅེས་སོ། བུ་ཁྲིད། རེད་ད་ལས་ཅེས་ཟེར་ན། རང་ཅག་ཨ་མ་སླེབས་ནས་བྱས། ངས་རང་ལ་ཡག་པོ་བྱ་ཆོག་ང་ལ་མི་བཤད་དགོས་མེད་པས། ད་ཨ་ཅོ་རང་ང་རའི་ཨ་ཅོ་གྲུང་གྲུང་པ་ར་བརྩི་གི་ཡོད་ད། གྲུང་གྲུང་པ་ར་བརྩི་གི་ཡོད་པས། ད་བྱས་ན་ང་ཡང་རེ་བ་ཆུང་ཆུང་ཞིག་ཞུ་ཡ་ཡོད་ད། ང་ཡོད་ད། རང་གིས་ཤེས་གསལ་རེད། ང་ནང་བསྡད་དུས་གཅིག་པོ་རེད་པ། ཨ་ནི་ཅིག་ནང་ལ་ཡང་སྟོང་ལང་ལང་ར་ཅིག་ཅིག་མ་ཚང་བའི་སོར་ཅིག་འདུག་པ། ད་ཨ་ཅོ་རང་གི་ཟེར་ན། ང་ཨ་ཅོ་རང་ཉལ་ཁང་ནང་ཧ་ཤོག་ཟེར་ཡོད་ད། མ་རེད། ཨ་ཅོ་ནི་འདྲ་ཡོང་གི་མེད་པ་དོ། འདི་ཟེར་མེད། ཨོ། ངས་ཟེར་ན་ཨ། ངས་ཧ་གོ་སོང་ན། ཨོ། ཀླད་པ་གོ་སུ་ལ་ཡོད་ད། ཨ་ཅོ་རང་གི་ཟེར་ན། ཨོ། ཨ་ཅག་ནད་གྲོལ་ཕར་བཏང་ཤོག་ཟེར་ཡོད་ད། ཨ་ཙི་རང་བསམ་བློ་ཁ་ཐུག་ཨོ། ད་དེ་ཤི་ད་དེ་ཤི་ད། ངས་ཟེར་ན། ཨ་ཙི་ད་ངས་ཁ་ཐུག་ལབ། ང་བརྙན་འཕྲིན་རྒྱག་དགོས་བསམ་བྱུང་བ། བརྙན་འཕྲིན་ཨོ། ཨ་ནི། ང་རང་གི་རོགས་པ་ཏོག་ཙམ་བྱས་ཡོང་གི་མེད། ང་ལ་བརྙན་འཕྲིན་ཉོས་ད་སོང་། ད་བརྙན་འཕྲིན་ཁོ་ལ་ག་ཚོད་ཙམ་བྱེད་འགྲོ་ཡོད་འདྲ། ཇ་ག་དེ་འདྲ་ལ་ཡ། ཁྲི་1་ཙམ་ཞིག་ཕེབས་འགྲོ། ཇ་སྐྱོག་ཙམ་དེ་འདྲ་ན་5000 6000་ཙམ་རེད། ད་ནི་ལ་གནད་འགག་གང་མི་འདུག་ད་ཉོས་ན་ད་ཡག་གོ་ཉོ་དགོས་རེད་ད། ཡག་གོ་ཉོ་དགོས། ངས་དེ་འདྲ་སེམས་པའི་ནང་དེ་ཨ། ངས་རང་ཕོབ་དེ་འགྲོ་ག་ཆེ། བུ་ཁྲིད། ལ། ད་སྐད་ཡིག་དེ་ག་སྡུག་ཚོགས་རྒྱབ་ཉན་མིན་པས། ལ་ཨ་ལ། བུ་ཁྲིད། ལ། ད་ག་རེ་རྩིས་རྒྱག་གི་ཡོད་ཨ། ཨ་ཙི། ཨ་ཅག་གཉིས་གཉིས་ལ། ད་གོག་སུ་བྱས་ནས་འདང་ས་མིན་པས་འོ་ན། ག་རེ་འདང་ས་མིན་པས། པེ་ཤ་འོ་ན། འོ་ཚ་བུ་ཁྲིད། རང་དངུལ་གཏོང་ན་དེ་གས་ཡོད་རོགས་ནི་ག་རེ་འདང་པ་མི་འདུག་ས། ཨ་ལ་ཉོན་ཅིག་ཨ་ཅག་ཡོད་པ། ད་དེང་སང་། ང་ཡང་ཁྲི་བརྒྱ་བཙོན་སྐྱོང་མི་ཁོ་འདྲ་བས་ད། རེད་ད། ད་ཁྲི་བརྒྱ་བཙོན་སྐྱོང་མི་ཁོ་འདྲ་གི་ནང་ལ་བས་མ་ཐོག་ན་གང་བྱེད་པ་བས་ད། རེད་རེད་དེ་རེད། ད། ཨ་ལོ། ནང་གི་ཁང་པ་རྙིང་པ་ཁོ་གི་ཤིང་ནི་གསར་པ་ཞིག་རྒྱབ་དགོས་པ། ཁོ་ལ་སྡུག་ཤུལ་ལས་ཁྲི་50་ཙམ་ཅིག་འགྲོ་རྒྱས་བས་ད། ཨོ་འདྲ་པོ་རེད། 50་བྱས། ཁོ་ནས། ཡང་ཁང་པ་གསར་པ་དེའི་ནང་ལོ་མཛེས་བཟོ་བྱེད་པ་བས་ད། མཛེས་བཟོ། མཛེས་བཟོ་ཁོ་ལ་གུག་སུ་བྱས་ནས་ཁྲི་20་ཙམ་ཅིག་ད་ཕྱིན་མ་ཡོང་། འོ་འདྲ་པོ་རེད། ཁོ་ནས་ངོ་བས། ཨ་ཅོ་ལྟོ་གོས་ཀྱི་སྦག་སྦག་ཁོ་ཅིག་ཉོ་བས། ཁོ་ནས་འོ། ཨ་ཅོ་མ་ཅན་གྱི་བརྙན་འཕྲིན་བྱས། དེ་ནས་འོ་རང་ཨ་ཅོ་ཟླ་སྒྲོན་གྱི་ཁ་པར་འདི་བྱས། ད་གུག་སུ་བྱས་ནས་འདང་ས་མིན་པས་འོ་ན། མི་ཚེ་བུ་ཁྲིད། རང་གྱོང་པོ་བྱུང་ང་། ལ། ཁ་ས་ཁ་ལ་ཡ་ཁྱེད་རྡོ་ར་ཞིག་ལེན་ཚར་འདུག་མེད་ད། ད་བྱས་ན། རང་ང་ག་རེ་ཉོ་རྩིས་ཡོད། ཨ་ལ་འོང་པས། ཨ་ཅག་རང་ལ་གང་དགོས། ང་ཨེ། འོང་། འདི་དགོས། འོ། མི་ཡོང་གི་མེད་པས་དོ། མི་ཡོང་གི་མེད་པས་དོ་མི། ཨ་ཙི། བུ་ཁྲིད། ད་རང་ལ་ཆོབ་དགོས། ང་ག་གེ་མོ་བོ། ཨ་ཅག་གཉིས་གཉིས་ལ་ནི་དྲན་པོ་དྲན་རོགས་ན། ང་ལོ་ཡོང་ལོ་ཡོང་པས། ང་གྲོགས་རྒྱབ་ཅིག་གཏོང་གི། ཨ། ཡོ་ཡོ་ཡོ། ཡང་ཡང་ཡག་པོ་ཅིག་ལས་ཆོག་ནི་ན་སྡོད་ཅིག་ཨོ་སྡོད་ཅིག་ཨ་དེ་ཤུ་ད། ཡོད་པ། ད་དེང་སང་ཡང་ཨ་ཅག་དངུལ་ཡོད་པའི་མི་བས་དོ། རང་ལ་གང་དགོས་ནས་ཤོད་ཅིག་ཨ་ཅག་ལས་ཉོས་དགོས་ན། ཞབས་ཕྱོགས་ཀྱི་ན། ཨོ། ཨ་ཅག་རང་ག་དུས་དངུལ་ཡོད་རྒྱུ་མི་ཆགས་རེད་ན། ད་མི་དེ་བཤད་དགོས་མིན་པས་ཨ་ན། གལ་སྲིད་ཨ་ཅག་ནང་ལ་དངུལ་ད་རུང་ཡོད་ན། ང་སློབ་གྲྭ་ཆེན་པོ་ཞིག་ཉོ་བས། ཨ་ང་ད་ལྟ་ནང་ད་སྡུག་བསྔལ་འདྲ་མྱངས་མ་རུང་། དེ་ཉ་ལ་ཉ་ལ། ཨོ། བྱས་ན་སློབ་གྲྭ་ཆེན་པོ་ཟེར་མཁན་ཁོ་ལ་དངུལ་ག་ཚོད་ཙམ་སྤྲད་དགོས། སློབ་གྲྭ་ཆེན་པོ་ཉོས་ན། ཨོ། ད་ཐེབས་ཆག་འདྲ་ཡིན་ན་ད་ཁྲི་400་500་ཙམ་མ་གཏོགས་འགྲོ་གི་མ་རེད། ཡིན་ནའི་ལས་སློབ་གྲྭ་ཡང་རྩེ་གྲ་འདྲ་ཉོས་པ་ཆ་བཞག་ན་མེད་པས། ཨོ། ཡང་དུང་ཕྱུར་ཙམ་ཞིག་འགྲོ་གི་རེད་ད། ཨ་མོ་ཝེ་ལེ། ནི་འདྲ་བྱེད་ང་ལ། ནི་ད་ཡ་ཨ་ཅག་གི་བྱེད་ས་མེད་པས། གཞན་པའི་ངོ་འདྲ་བྱེད་ཅིག་ཨ་མས། རྒྱགས་པ་ཅིག་ཉོས། རང་སློབ་གྲྭ་ཆེན་པོ་ཅིག་ཉོས་པ་ཨ། འགྲོ་འགྲོ། འདི་ལས་ཁ་ལག་ཟ་འགྲོ། རང་ཆོས་ཆེན་པོ་འོང་དེ། ད་ཨ་ལོ་ང་རའི་རྩིས་དེ་ཅིག་བརྒྱབ་ན་མ་ཤེས། ཁྱོད་ཡག་པོ་ཞིག་ད་ཁོ་ནི། ཁྱིམ་དུ་དགོས། ཁྱིམ་དུ་དགོས་ཨ། ཡོང་གི་འདུག་ཨ་ཅག་དཔེ་སྲིད་དོ། འདྲེན་ཐབས་སུ། འོ་མ་ཀྲུའུ་རིན་ལགས། གང་བྱས་སོང་ད། ཨོ། བུ་ཁྲིད། ལགས། ལྟོས་དང་། གསར་འགྱུར་དེའི་སྒང་ལ་ཡ། ཁྲི་བརྒྱའི་བདག་པོ་དངུལ་གྱི་ཆེད་དུ་སྲོག་ཤོར་ཟེར་བྲིས་ཤག་ཨོ། ལྟོས་དང་། རྐུ་མ་གཉིས་ཀས་ཁྲི་བརྒྱའི་བདག་པོའི་ནང་ལ་འཛུལ། མཐའ་མ་དེ་དངུལ་རྐུ་མ་ཐུབ་ཙང་གྲི་བརྒྱབ་བྱས་སྦྱིན་བདག་དེ་བསད་ཤག་ཨ་ཕ་ཨ་ཕ། ཁྲི་བརྒྱའི་བདག་པོ་དེ་རང་ནང་བཞིན་གྱི་བུ་མོ་ལོ་ཆུང་ཆུང་ཞིག་འདུག་ག་ཨ་ཕ། ནི་འདྲ་སེམས་ནག་མདོག་ཁ་ལ་འོ་ན། ཨ་ཙི། རང་སེམས་བཟང་མདོག་ལ། དེང་སང་རྐུ་མ་ལང་ཤོར་དེ་ཚོས་དངུལ་མཐོང་ན་སྙིང་རྗེ་དང་སུས་ཟེར་ཉན་ཡོང་རེད། ད་བས་འོ་ན། ཡ། བུ་ཁྲིད། རང་ག་རེ་བྱས་སོང་། བུ། ག་བྱས་མ་སོང་། ག་བྱས་མ་སོང་། ད་ནི་ང་ལས་ཀ་བྱེད་ལ་འགྲོ་རྒྱུ་འདུག་ཨ་ལ་འོང་པས། ཞུ་ཅི། ག་བྱས་སོང་བུ་ཁྲིད། ག་བྱས་སོང་། ད་ཐང་གའི་ཀྲུའུ་རིན་ལགས་ཀྱི་ཤིང་ཡོང་ནི་ཚོ་གོ་ཆང་བ། ཨ་ནི་ད་ཅི་ཅི་ཁོ་རང་ཁོ་གི་མི་འདུག་ན། ད་ཡིན་ན་དངུལ་ཡོད་ཡ་དེ་ལས་གནས་ཚུལ་ག་ཅི་མར་ཤག་ཨ་ཅག་མ་ཉོ་ཅིག་ཨ་ཙི་ད་ག་བྱས་སོང་། ཡོད་པ། ད་ཅི་གཟི་གོ་མོ་གོ། ཨ་ཅག་བར་དེ་གོ། གཟི་ང་དེ་གོ་ཟེ། ཁྲི་100་ཐམ་པའི་ཅ་ལག་ང་དེ་གོ་ཟེ། སྣང་བ་མི་འགྲོ་བའི་སྐད་ཆ་རང་རེད་ད་བུ་ཅི། ཨོ་བས། ཨ་ཅག་རང་བལྟས་ན། ཉེན་ཁ་ཁོ་ཨ་ཅག་རང་ལ་ཡོང་གི་མིན་པ། བྱས་ན། འོ་བས། ཨ་ཅག་མ་བྱས་པ་བལྟས་ཤག་དེ། ཨ་ཅག་མ་བྱས་ལ་ཡང་ཉེན་ཁ་ཡོད་མ་རེད་པས། ཨ་ཙི་བུ་མོ་དེ་ནི། བས་འོ་ན། ད་ཁོ་སུ་བྱས་འོ་བ་དེ་ནི། ད་འདུག་བྱེད། ད་རང་གི་གྲལ་དེ་ཤོག་ངོ་། འོ་བས། ད་གི་གྲལ་དེ་གི། བ། ང་ལ་དྲ་མོ་ལ། འོ་བས། ཨ་ཅག་ཨ་ཅག་ད། ཡོད་པ། ཕྱི་ལ་ཡོད་ཀྱི། རེད། ཕྱི་ལ་ཡོད་ཤོག་ད་ཉོ་ཨ་ངོ་། ཨ་ཅག་ལོ། ག་ཚོད་རེད་དོ་ལ། ཨ་ཙི་12་རེད་ཤག་ལགས་སེ། དངུལ་སྤྲད་ཚར་ད་ལ། ལགས་སེ། ཨ་ཅག་འདི་མི་ཞིག་བསྟན་ན་ད་ལ། འདི་ལ། ཨོ། ཨ་ཙི་རྒན་ལགས། འདི་བཙོང་ཡ་མ་རེད། མ་རེད་མ་རེད། ང་ལྟ་ཙམ་བྱེད་མཁན་ཡིན། ཨ་ལེ། ཧོ། ལགས་སེ། གཟིགས་གནང་ད། ལགས་སེ། ལྟོ་རྒན་ལགས། ཨ་ཅག་ཡ་གཟིགས་དང་། ཧོ། ཅ་ལག་རྙིང་པ་རེད་འདུག་བ། ལགས། ཨོ། རྙིང་པ་ལགས། རྙིང་པ་རྙིང་པ་རེད་ཨ་ཅག་ཨ་ཙི། རྒན་ལགས་ཀྱིས་རང་། རྒན་ལགས་ཚོ་ནས་ཡར་ད། ལགས། ཨོ། རྒན་ལགས་ཁྱེད་རང་ནོར་མེད་འགྲོ། ཨ་ཙི་དངོས་གནས་ཨ་ཅག་ཁྱེད་རང་དེ་གཟིགས་དང་དེ་ས་དེ། དེ་ས་དེ་གཟིགས་ནས་དེ། ཨོ་དེ་ས་དེ་དེ། དེ་ཤག་ཅ་ལག་གསར་པ་དེ་ཚོ་དེ་འདྲ་ཡོད་མ་རེད། ཨོ་ཙི་ཨ་ཅག་བདག་པོ་ཡག་པོ་སྐྱོན་ལ་བརླག་ཡོང་ང་ལ། ཉི་མ་ཁ་ཤས་ཅིག་ནས་ངས་འོ་ན་འདི་ཉོ་མཁན་ཅིག་ཁྲིད་ཡོང་། བདག་པོ་ཡག་པོ་སྐྱོན་ལ། ཤོག་ལགས་སེ། ཁྲི་100། ཨ་ཅག་ཉོ་ཉེ། ཅོག་གི་ཨ་ཅག་རང་ཅ་ལག་དེ་རྩ་ཆེན་པོ་རྒྱབ་ཤི་རེད་ཟེར་རེད། ཁྱེད་རང་གིས་ཅིར་ཟེར་གོ་ཅོ། ཅོ་ལེབ་ཐང་ཐང་ཞེ་དྲག་ཡོད་མ་རེད། ཅོ་ད་ང་སྒོར་གཅིག་རེད། ཅོ་སྙེ་མ་མེད་པས་ཅ་ལག་རྩ་ཆེན་པོ་ཞིག་བརླག་བྱས་ནི་སེམས་ནད་བབས་མྱོང་རེད། ངས་མཐོང་ཚད་ལོག་འདི་བཤད་དེ་རེད། ཨ་ཅག་རང་ཡིད་ཞེ་དྲག་མ་ཆེས་ན་མགོ་སྐོར་ཐེབས་ཡོང་བ། ཨོ་ང་བོད་ཐུག་ཅིག་ཡིད་ཞེ་དྲག་མ་ཆེས་ལ་མོ། ཨ་ཙི་པེ་ལ། ད་ཅི། འདི་ཤི་ད་ཤི་ད། ཙི་མ་བྱེད་ལ་མ་བྱེད་ལ། ཙི་ད་ཙི། ག་རེ་ཟེར་ཅག་དེ། ཁ་སང་བུ་ཁྲིད་ཀྱིས། ཟེ། ད་ནི་རྒན་ལགས་ཅིག་མེད་པས། ཨོ་ཨོ། རིག་དངོས་ག་ས་ཅིག་བྱེད་མཁན་རེད་ཟེར། ཨོ་ཨོ། ཀླད་པ་ཐང་ཐང་ཡོད་མ་རེད་ས། མི་མཐོང་ཚད་ལོག་ལ་འདྲ་ཟིག་རེད་ས་དེ། ངས་དེ་སྒོར་མོ་50་ལས་སྤྲད་མེད། རྒན་ལགས་ཀྱིས་ད་ལྟ་ར། ཁྲི་100་ཐམ་པ་རེད་ས། ཡིན་གྱི་མ་རེད་ཨ་ཅག་ཡ། ཁྱེད་རང་གཉིས་ཀྱིས་རྫུན་བཤད་བྱས་ག་ཆུང་རེད། ཧེ་ད་ག་ཡིན་ཏེ། འུ་ཙི། ཁྲི་100། དེ་འདྲ་ནི། ང་ དཔའ་ཉམས་ལྡན་པའི་ལྷ་སའི་ལྕགས་ཁམས་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་འཛོམས་ཡང་འཛོམས། མི་ཚེ་དགའ་སྐྱོ་ཆགས་སྡང་ཕན་ཚུན་བཤད། འཛམ་བུ་གླིང་གི་གསར་འགྱུར་སྣ་ཚོགས་ཐོས། ཚང་མའི་ཞལ་ནས་འཛུམ་མདངས་ཡང་ཡང་སྟོན། བདེ་སྐྱིད་འཚོ་བ་ལོངས་སུ་སྤྱོད། ལྷ་སའི་ཇ་ཁང་ནང་ལ། ཞི་བདེ་བག་ཕེབས་དུས་ལ་རོལ། སེམས་མཐུན་ཆ་རོགས་རྣམས་ཀྱིས། གཏམ་རྒྱུད་ལྷ་སྒྲུང་ལས་ཀྱང་སྙན། ཇ་ཁང་ནང་སེམས་པ་སྐྱིད་པོ། གསོལ་ཇ་མངར་མོ་མཆོད། བཀའ་མོལ་ནི་སྙན། ཇ་ཁང་ནང་དགའ་དགའ་སྤྲོ་སྤྲོ། ལུས་སེམས་བདེ་ལ་བབས། ཚང་མ་འདི་རུ་ཕེབས། ལུས་སེམས་བདེ་ལ་བབས། འདི་རུ་ཕེབས། གང་ཅི་ཁོམ་པའི་དུས་ལ་ཇ་ལས་ཞིམ་པ་མི་འདུག་ཇ་ཁང་ནང་དུ་ཕེབས་མཁན་ལས་མི་རིགས་སེམས་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་དོན་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་དོན་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་བྲེལ་ལ་ནི་མཛད་བྲེལ་གང་འདྲ་ལ་ཡོད་མིན། མ་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ལ་ཅི་ཡི་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་ག་ཕེབས་ཤོག་ཨ་ཅག་མར་སྡོད་དང་མར་སྡོད་དང་། ཡོ་ཡོ། མར་སྡོད་དང་མར་སྡོད་དང་། ཅི་སོ། ཨ་ཅག་ཟླ་སྒྲོན། ཨོ། ཡོད་པ། ཨ་ཅག་རང་ཡིན་ན་གང་བྱེད་སོ་པ། ག་རེ་ག་རེ་གང་བྱེད་སོ་པ། ཨ་ཅག་ཉིན་ཉིན་ལ། ཨོ། ཨ་ཅག་རང་ཡིན་ན་གང་བྱེད་སོ་པ། ག་རེ་གང་བྱེད་སོ་པ་ཟེར། ཨ་ཅག་མ་བྱན། ཨོ། ཨ་ཅག་རང་ཡིན་ན་གང་བྱེད་སོ་པ། ང་ག་རང་བྱེད་དགོས་པ། ཨོ་ཏོ། འདི་དུ་ཤེས་ག་བྱེད་སོ། ཡོད་པ། ཨ་ལ་ཡོད་པ། ཨོ། མདང་དགོང་སོང་ད། ཨོ། ད་ལ་ལམ་ཁ་ག་ནས་ཡོད་པ། ཨ་ལས་ལམ་ཁ་ག་ནས་ཅོ་རྫིག་པོ་ང་དང་འདྲ་པོ་ཞིག་ཐུག་བྱུང་བས། ཨ་ལས་ཨ་ལས་ངས་ཧ་གོ་སོང་། མདང་དགོང་ང་དང་ལམ་ཁ་ག་ནས་ཡོད་པ། སྤོ་ལགས་སུ་ཕིང་རྒྱ་ཅིག་གིས་ང་ཚོའི་བུ་ཁྲིད་དེད་བྱས་ཡོད་མ་ད། ཨ་སུ་རྒྱ། ཉང་སྟོད་མེད་ན་གཡུག་ཞོག་ན། ད་ཅི། ང་ཞོག་གན་ནས་ལུག་ལ། ཡ་ཡ་ཡ། ཅི་རང་ཤོད་ད་ཤོད་ད། རེད་རེད། ཁྱེད་ཀྱི་ཁ་དེ་སྡོད་ད། ཡ་ཡ། ཨ་ད་ཤོད་ད་ཤོད་ད། ཅི་སོ། ཡོད་པ། ཨོ། མདང་དགོང་དགོང་དག་ད་ལ་ལམ་ཁ་ག་ནས་སྦ་སྐུ་ཅིག་རྙེད་ཅི་དོ། སྦ་སྐུ་ཨེ། ཨོ། ཨ་ནི། ལ་ལོ་དངུལ་འདུག་གས། འདུག་འོ་ན། ག་ཚོད་འདུག་ག་ཚོད། འདུག་སུ་བལྟས་ན། ཁྲི་100་ཙམ་ཅིག་ཡོད་ས་རེད་དོ། ཁྲི་100་ཨེ། ཨོ། མེད་པའི་མ་ཤོད། ཁྲི་100་ལ་ཡ་ལྟོ་ཕད་གང་དགོས་རོགས་ནི། བས་དོ། མདང་དགོང་ད་ལ་དངུལ་ལྟོ་ཕད་གང་རྙེད་ཅི་དོ། ཡིན་གྱི་མ་རེད། ལྟོ་ཕད་གང་གི་ ནས་གོ་ཚད་རེད། ཁྲི་བརྒྱ་ཟེར་དུས་སྒམ་ཤ་གང་ཙམ་ཞིག་ཡོད་ཀྱི་རེད་པ་ནི། ནི་ནོ་རེད་པ་ནི། ཐད་ཀར་རང་སྤེལ་དོ། རེད་བས། དང་པོ་ད་ལ་དངུལ་སྒམ་ཤ་གང་གཉིས་བྱུང་། འོ་ཙི། ཡིན་གྱི་མ་རེད། འོ། ཨ་ནི། དངུལ་དེ་གི་ག་ཤ་བ། འདི་ཡང་ཉེན་རྟོག་པ་ཡང་གནས་ས་ཞུ་གོ་ཅིག་ད། རེད་རེད། གཏོང་ན་དེ་གས། མིན་པས་ད། ད་གི་ཟིན་ན། ད་ལ་དང་གི་གཉིད་ལམ་དང་ཅི་ཟིག་ཡིན། ད། མུ་མཐུད་གཉིད་ལམ་དང་ཞིག་ལྷན་རྒྱས་ཚོ། ལྷ་སའི་ཇ་ཁང་ནས་ཞོགས་ཀའི་འཚམས་འདྲི་ཞུ་གི་འདུག་ཞོགས་པ་བདེ་ལེགས། ལྷན་རྒྱས་ཚོ། ལྷ་སའི་ཇ་ཁང་ནས་ཞོགས་ཀས་ཀྱི་འཚམས་འདྲི་ཞུ་གི་ཡིན་འདུག་ལྷན་རྒྱས་ཞོགས་པ་བདེ་ལེགས། འོ་ཙི། ཡིབ་ཞིབ་བྱུང་འདུག་ལགས་སེ། ནི་རི་དེ་ནི་རུ་ལུག་ནི་རུ་ལུག་ཨོ་ལོ། ཞག་ག་བྱས་ཡིན། ཨོ། དེ་འདྲས་དེ། འདི་ངའི་ཚ་བོའི་སྤོ་ལགས་ཡིན་ཟེར་མི་རྒྱ་ནག་ནས་བསྐུར་འདུག་བ། སྙིང་རྗེ། སྙིང་རྗེ་ཡོད་ན། སྙིང་རྗེ་རེད་ཡོད། ཏག་ཏག་བུ་ཁྲིད། རྗེས་མ་སྤྲོད་དུས་ཙམ་ནས་སྐུ་མཁྱེན་སྐུ་མཁྱེན། ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་ཨ། ཆ་ཡོང་ང་། སྣང་དག་མོ་བས། བུ་ཁྲིད། ལ། ཀྲུའུ་རིན་ལགས་ཞལ་དཀར་དེ་ཡག་པོ་བྱས་གདན་འདྲེན་ཞུས་མི་འདུག་ང་ནི་ཡང་གདན་འདྲེན་ཞུ་ནུས་མི་སོང་ཨ། བུ་མོ་དེ་ལས་ཁ་ཚ་ཆེ། ཨ་ཙི། དེ་ལས་ང་བོད་ཐུག་སྐྱེ་ཞུ། བཙོང་མེད་རེད་པ། ངས་བཙོང་ཙོབ་ཙོབ་སྐྱེ་བཞག་ཡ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 ་ཨ། ཆ་ཤེས། ཁ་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 ཁ། ཀྲུའུ་རིན་ལགས་ཕེབས་པས། འོ་ཙི་ཀྲུའུ་རིན་ལགས། བུ་ཁྲིད། ཐོ་བུ་ཞིག་སྐྱེ་ཤ་ད། ཀྲུའུ་རིན་ལགས་ཞལ་དཀར་ཁྱེར་ཅིག་འདུག་བ་མེད། ཨོ། ངའི་ཚ་བོས་བསྐུར་ཡོང་རྒྱུ་རེད་ད། ངའི་ཚ་བོ་པེ་ཅིན་སློབ་གྲྭ་ཡོད་རེད་ད། དེ་ད། དེང་དང་བྱ་དུས་འདི་དངོས་གནས་ཞིམ་པོ་འགྲོ་ཡ་རེད་ཞུ་འདུག་བ། ངས་བྲོ་བ་ཞིག་ལ་ཀྲུའུ་རིན། ཤོག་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 དེ་ད་ཆེ་རེད། ཧ་ཟེར་རྒྱུ། ཀྲུའུ་རིན་ལགས་ངས་ལྐོག་ཚོད་ཞུས་མིན་ཡང་ལུང་ན་འགྲོ་བྱས་ཏེ། ཨེ་དེ། དེ་ད་ཅི། ཨོ་དེ་ཤི་ད་དེ། ད་དེ། ངས་ཕིང་ཁུང་གི། ཨ་ཅག་ཅེ་མུ་ད། ང་། ཚ་བོ་ས་ཅིག་བྲིས་པས་ས། རེད་པས། ཀྲུའུ་རིན་ལགས་ཀྱི་བུ་དེ་ཡང་ཆུང་ཆུང་ནས་བྱམས་པ་ཞེ་པོ་ཅིག་བྱེད་ཀྱི་རེད། བུ་གིས་སྤོ་ལགས་བརྩེ་པོ་ཞེ་པོ་ཅིག་ཡོད་རེད་ད། དངོས་གནས་བསམ་ཤེས་ཐུབ་མཁན་བུ་མོ་ཅིག་རེད་ཤག་ད་ནི་ད་ཀྲུའུ་རིན་ལགས་ཁོ་རང་ས་ཏོ་རང་པས་དེ་ད་ཡ། ཇི་དེ་ཡིན་གོ་ཆུ་དེ་ད། ཀྲུའུ་རིན་ལགས་ཀྱིས་དགའ་པོ་ག་འདྲ་བྱེད་མི་འདུག་ཀྲུའུ་རིན་ལགས། ཞལ་དཀར་དེ་ཡང་ཕལ་ཆེར་གསེར་དངུལ་དང་ལ་ཚོར་བྱེད་དགོས། ཉིན་ཁ་ཤས་རྗེས་ཚུར་ཇ་ཁང་ནང་བཞག་མི་འདུག་ཨོ་ཏག་ཏག་རེད། ཐག་པོ་ཞིག་ད། ཕལ་ཆེར་གཡས་ཁང་ཐག་མི་བསམ་འདུག་ཅོ་ནི་ཆུང་ནས་རེད་སྐད་ཆ་མ་ཤོད་ད། དེའི་མིང་ལ་ཡང་ལྷད་མེད་ཀྱི་བརྩེ་དུང་ཟེར། རེད་རེད། དེའི་རིན་ཐང་དེ་གསེར་དངུལ་ལས་ཡག་གི་རེད། དངོས་གནས་རེད། ལྷད་མེད་ཀྱི་བརྩེ་དུང་ཨེ། ངས་རང་བཅངས་པའི་བརྩེ་དུང་དེ་རྡོ་རྗེ་བྲག་ལ་རི་མོ་བརྐོས་ནང་ལྟར་དེ། ཅོ་རང་བརྩེ་དུང་དེ་བྲག་ལ་རི་མོ་བརྐོས་མ་ད། བྲག་ལ་ཡང་སྲན་མ་གཏོར་བ་ཟ། ག་ས་ག་ལ་ཁྱབ་བྱས་བསྡད་ཡོད། ཨ་ཙི་ཡོང་གི་ཡོད་ཡོང་གི་ཡོད། ཅི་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 ཅི། མི་འདུག་ཅིག་ལམ་སང་ཡིན། 对，特别有特色。 对对对，看了以后太热了。哎，这是钱场馆，咱们进啊，拍个照，来来来，拍个照。来看镜头啊，来，一二三，好。哎，兄弟，不好意思啊，麻烦您帮我们拍张照片。哎，好，谢谢啊。来，来。哎，好了， 好了。 哎，好，谢谢您啊。 好，谢谢。 走走走，咱们喝茶。哎。 你不热吗？ 来，妹子，这杯子多好看，对吧？ 是。 来，这个，来，哎，这是什么东西？哟，这杯子好看啊！哎，我用这个。走走，咱们坐。老板，来壶甜茶。老板，甜茶。我们要一壶甜茶。 我这，别这，我这，我才给的。 啊，你说个你的。 好，谢谢啊。 谢谢。 不要的。 他们家甜茶。 我就告诉我，不要嘛，这个他们家还小了喂。我听了什么？打个来吧。不是，干了。不是，你还吵我？མ་རེད་མ་རེད། ངའི་ཇ་ཕོར། ཇ་ཕོར། ཇ་ཕོར་མི་འདུག་ཨ་ཀྲུ་ལ། ཨ་ཡ། ཆག་མ་རེད་ད། བུ་ཁྲིད་ཡིན་པ་ཐག་ཆོད། ད་ག་ད་མཐོང་མ་བྱུང་དོ། ད་གིན་དེ་ལ་བསྡད་ནོ། འདུག་འདུག་འདུག་ཨ་ངས་མི་འདུག་ག་ནི་སུས་ཁྱེར་བས། ཙི་ཙི་ད་ཡོད་ཀྲུ་ལ། ད་ཁྱེད་རང་གི་ཨ་ཙི། སྐད་ཆ་སྤྲོད་བྱས་དེ་བླུགས་ཡིན། ཨ་ལས་ཞུ་བ་ངས་ཚེ། ཀྲུ་ལ། 不是，哎，你干什么呀？我的杯子你随便喝茶可以吗？ 怎么就是你的杯子了？我从茶馆的消毒柜里拿的。老人家，你这不是讹人吗？ 在局门口，这是我的杯子，孙子的杯子，北京的杯子，感情的杯子。你这个不要脸吗？我这个，对对对，你的眼睛叫我去，看看见不上，要这个的，我这个。 什么孙子的杯子，北京的杯子？老人家，你这不是奇怪吗？ 啊，奇怪了，我奇怪啊！你看，你们奇怪呢？你看呀，你看，你们穿的什么呀？你们是哪里来的嘛？古代里来的吗？像熊猫一样的，乱七八糟的。 老人家，你怎么能这么说呢？ 你看，你看， 啊， 像什么嘛这些？ 这么说呢？是不是？ 小伙子，不好意思啊，这个杯子，真的是我们主人那个杯子的，他是杯子的主人的。 不是， 主人， 我就从消毒柜里拿的，你也没跟我们说啊。 是我的不对，那个消毒柜上面放的那个杯子吧，是我们常常来的客人的杯子，放在那里了。 哦。 啊，不是那你们喝的那个杯子。哎，不好意思，不好意思啊。 我们也不好意思。 这个刚刚，哎呀，这些都错了，错了啊！不去。啊，不去的，这个杯子也去的，没下去的。是，这个出去，小伙子，实在不好意思 啊。我们也不好意思，我们也不知道。 哎呀，我没跟你们说嘛，是我的错的。 啊，没事， 不好意思啊， 没事，老板。 我给你们拿新的杯子。 哎，好，谢谢，谢谢。 对不起啊，来来来，来，这个杯子是干净的啊。 谢谢。 啊，对，咱们拿错了。 喝茶。 不好意思啊，老板。 我们这里的茶好喝。 对对对，我们刚尝了，好喝好喝。 不好意思，这个你们想吃什么就跟我说。 好好好，哎哎， 这不好意思啊。 啊，没事没事，老板。哎，我问您一下，刚刚那个老人家说我们的衣服穿的不对， 对， 是 有什么问题？ 什么意思？ 是什么？ 这个我呢，奇怪一下。 啊啊，行，老板，那我们知道了。啊， 哦，哎呦呦， 好，谢谢您啊。 哎呦呦。 来来，咱们喝茶吧。啊，是是是。 哦嘞，我们一块儿。ཅི་ཁོ་པ་ཐོབ་ཅེས་ཞུ་བྱ་ཨ་མ་ལགས། ཡ་ཡ། ལྟོས་དང་། ཨ་མའི་བསམ་པ། དེ་རིང་ཁྱེད་ཚོ་ཡུལ་སྐོར་ཡོང་མཁན་མང་ཞིག་ཕྱིན་འདུག་ཨ། བྱས་ཙང་ཀ་ཡུལ་སྐོར་བ་ལ་ཡང་བེད་སྤྱོད་བཏང་ཡག་གི་སྐད་ཡིག་སྙིང་རྗེ་མོ་འདི་འདྲ་ཉོས། དེ་བཞག་ཡིན་ན་ཁོ་ཚོ་ག་རེ་བྱས་མེད་ངའི་བསམ་གི། ཡ་ཨེ་མི། ངའི་ཨ་མ་ལགས་ཡུན་རིང་འགོར་ཆོག་ཤག་ང་ལས་སྤྱང་པོ་འདུག་ཨ་ཡ། ཞོར་ལ་སུ་སུ་ཅིག་བཀྱག་སོང་ཨ་ཡ། ཨ་སེམས་ཙམ་ལ། དཀར་ཡོལ་དེ་གའི་དེ་ངས་དྲ་ཐོག་ནས་ཉོས་ག་དེ་ག་ལ་ཡང་གོང་ཡོལ་ཆུང་ཆུང་བྱས། འོ་ན་སྣ་ཁ་ཞིག་དང་སྣ་མིན་སྣ་ཚོགས་འདྲ་ཡོད་ད། འོ་རེད། ཏག་ཏག་རེད། བྱས་ན་རང་གིས་ཉོས་ཨ། ལེགས་སྐྱེས། ཨ་ཉེ་དྲུང་དང་། རང་ཆས་ཡག་པོ་བྲིས་ལ། ཨ་ཡེ་སྐྱེས་ཅོ། ཁ་ལག་དེ་ཡང་ཞིམ་མདོག་ཁ་པོ་བཟོས་འདུག་ཝེ། ཚུལ་ཞིག་དེ་ཅིག་ལྟོས་དང་། རེད་ཤག་རེད་ཤག་དེ་རིང་ཡང་མ་འདྲ་བཟོས་ཡོད་དམ། རེད་པས། ཨ་ལེ། རོ་ཞིག་དེ་གས། ཡོང་ང་ཅོ། ཨོ་ཙི། གྲགས་མ་གྲགས་མ། ཡ་ཡ་ཡ་ཡ། ཡག་པོ་བཟོ་དགོས་རོ། ཨ་ལོ་ཞིག་ཡོ་ཡོ་ཅོ། ཞིམ་མདོག་ཁ་པོ་ཞིག་འདུག་ཝེ། ཨ་ལ། ངས་ཕར་ཕྱིན་ག་ཨ་ལ། དངོས་གནས་གྲོགས་རྩ་འདྲ་ཆགས་ཤག་ཡོང་དོ། བུ་འདྲེ་གྲོགས་རྩི་དང་ཚེ་ཟིན་པ་ཤག་ཤག་དངོས་གནས། ང་སྟོད། ཡ། ཙི་ཙི་དེ། ཡ། ཨ་ཙི་ཟེར་དང་དངོས་གནས། མ་འདྲ་ཆགས་ཤག་དེ་འདྲ་འདུག་ཞིམ་པོ་ཨ། འདྲ་འདུག་ངེད་རང་བས་ཨ། ཨ་ཀྲུ་རི་ཀུ་ཀྲུ་ཀྲུ། ཨ་ཟེར་རྒྱུ་བྱ་བ་རེད། ཟས་མེད་མེད་རེད་ཟེར། ཝེ། དེ་ལ་ཀྲུ་རི་ལགས་ཀྱི་བྱ་དགའ་དེ་རྫོགས་མ་ཝེ། ཧ་ས། ཁ་སི་ཡུལ་སྐོར་བ་ཞིག་མེད། ཁོ་ག་ཕོར་པ་ཁོ་ཁུར་ཐག་ནོར་ནས་བྱས། ཀྲུ་རི་ལགས་ཀྱི་ཉིན་ལྟར་བཞིན་གཙང་མ་བཀྲུས་གཙང་མ་བཀྲུས་ཟེར་དོ། དེ་དེ་ཡིན་གོ་ཆོ། ཁ་སང་ཀྲུ་རི་ལགས་ཀྱིས་ག་འདྲ་ཟེར་ལབ་སོང་། 这是感情的杯子吗？ 这是北京的杯子吗？ 这是孙子的杯子吗？ 你们先去坐，找地方坐，我拿杯子去。好。来，老板，来壶甜茶。 这次没拿错吧？没有没有，这回不是拿错了。 我这杯子贴上多少？ 你们的甜茶。 谢谢谢谢谢谢。 这些杯子不是。 啊，又拿错了。 没有没有。啊，这有起来。 这回又拿错了。 这里。 哦，这不是常客的杯子吗？ 不是不是，这个你们上次来的时候喜欢嘛，我就买了，放在那里， 哦。 给你们用。 哦，老板您有心了，谢谢谢谢。 来来来， 哎呦， 这里面喝茶啊。 我以为我们又拿错杯子了。 没有，这是干净的， 哎哎哎。 干干净净的啊。 好的好的。好，谢谢老板，谢谢老板。 喝茶啊。 谢谢谢谢。 你们这家甜茶真的好喝。 是吧？ 对对对。好，谢谢。 在拉萨玩得开心吗？ 嗯，很开心。 哦。 哎，老板，有个事儿问您一下。 啊。 上次那个老人家他没来吗？ 对，他怎么了？ 哦，不不不，我不是那个意思。我们这次来啊，是专程给他道歉的。是不是？ 道歉？ 啊，对，上次我们也不知道嘛，然后做了一些比较鲁莽的事情。 啊，这，没有没有，哎呀，那他马上来了。 啊，好，好，好。 快了，快了啊！ 啊，那我们等他。 马上来了，你们等他， 哎， 坐一会儿啊。 好，好。 想吃什么就跟我说。 行，谢谢老板。好，好，好。好。来，喝茶。 拿错了。靠背吗？ 不是啦，对。 就一样。对对对。 好，那你醒过来啊。 ཁོ་རང་གིས་ཙི་གི། 老人家，来来来来来，哎，我不是那个意思，您先过来坐，您先过来坐，听我说嘛。 哟， སྙིང་རྗེ། དེ། ཉི་མ་ཁ་ཤས་ཤིག་མ་འགྲོ་བའི་བར་དུ་ལ་ཡ་མི་རྣམ་འགྱུར་ཞིག་འགྱུར་འདུག་ག་所以嘛，我跟你讲了嘛，我的杯子，感情的杯子，孙子的杯子，北京的杯子呀。 对。 我说了嘛，你不高兴嘛？ 啊，是，上次是我们做的不对，这次啊，我们专程过来给您道个歉。 哎呀，道歉的没有嘛，道歉的没有，一样嘛，我是爷爷嘛，啊，不是，我孙子的爷爷啊。 啊，对对对对对，所以说上次这个杯子拿错的事情啊，我们非常内疚，我们也不知道，专程过来给您道个歉，希望您啊别往心里去。 啊，没有，没有，生气的没有，生气的没有啊。 老人家，上次您说我们衣服穿的比较奇怪，你再看看这次，我们的衣服是不是不一样了？ 你看，你看，就是嘛，不一样嘛，好多好多的不一样嘛， 对吧？ 你看，这个像人嘛，哦，这个像人穿的嘛。 啊，对对对。 好看，好看，好看，这个很漂亮。你看，美丽的姑娘有了吗？美丽的姑娘有了吗？ 是是是。 帅帅的哥哥有了吗？ 对。 好看。 对对对。 其实呀，我们西藏有很多很多的好衣服，昌都啊、日喀则呀、林芝啊、拉萨呀，那些好多好多好多的。 对对对。 现在再说，现在我们拉萨市政府有了吧？就是这种乱七八糟的事情，就好好的又整一下嘛。啊，所以你们要以后穿这种，我觉得很好。 是是是。 啊，所以你们这样穿，我很高兴。啊，就是以后你们来拉萨，要想穿衣服，到我家里来，我家里呀，我老婆的，我女儿的，他们都有好看好看的衣服。 是是是，老先生。 都给你们穿啊。 老人家，这次来啊，我们还有一件事情，就是给您带了一件礼物。 礼物？ 对，这个呀，是我们专门在老家给您定制的紫砂壶。 紫 紫砂壶，对，您呀，早晨喝甜茶，下午呀就拿这个泡茶叶喝。 哎呦，哎呦呦呦呦，好看哦，好看的不得了哎。 是吧？ 哎呀，这个，哎呀，哎呀哎呀，这个我脸不好意思嘛。啊，不要不要不要。 不行不行，这个您一定得收着。 不不不，这个不好意思啊，不好意思。 老人家，您听我的，这是我们的心意，明白吧？第一呢是表达我们的歉意，第二呢是增进咱们的友谊。所以啊，您必须收着。来， 这个， 您一定得收着。 那这样行不行？这个，我把孙子送给你，啊，不是，我孙子的杯子送给你，啊，你把这个好好的藏着，珍贵啊，这个珍贵珍贵有了，好好的留着。我这个好好 您这个太珍贵了。 没有没有，那不行，你不收这个，我不收这个，啊，这个不行。 那行吧，老先生，那我就恭敬不如从命。 真的？ 真的。 好，来， 谢谢您。 好好留着。 好的好的。 哎呀，这个兄弟，这是我孙子的杯子。 对。 这个我兄弟的杯子。 是。 感情的杯子，团结的杯子。 གནའ་ཉམས་ལྡན་པའི་ལྷ་སའི་ཇ་ཁང་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་འཛོམས་ཡང་འཛོམས། མི་ཚེ་དགའ་སྐྱོ་ཆགས་སྡང་ཕན་ཚུན་བཤད། འཛམ་བུ་གླིང་གི་གསར་འགྱུར་སྣ་ཚོགས་ཐོས། ཚང་མའི་ཞལ་ནས་འཛུམ་མདངས་ཡང་ཡང་སྟོན། བདེ་སྐྱིད་འཚོ་བ་ལོངས་སུ་སྤྱོད། ལྷ་སའི་ཇ་ཁང་ནང་ལ། ཞི་བདེ་བག་ཕེབས་དུས་ལ་རོལ། སེམས་མཐུན་ཆ་རོགས་རྣམས་ཀྱིས། གཏམ་རྒྱུད་ལྷ་སྒྲུང་ལས་ཀྱང་སྙན། ཇ་ཁང་ནང་སེམས་པ་སྐྱིད་པོ། གསོལ་ཇ་མངར་མོ་མཆོད། བཀའ་མོལ་ནི་སྙན། ཇ་ཁང་ནང་དགའ་དགའ་སྤྲོ་སྤྲོ། ལུས་སེམས་བདེ་ལ་བབས། ཚང་མ་འདི་རུ་ཕེབས། ལུས་སེམས་བདེ་ལ་བབས། འདི་རུ་ཕེབས།